ཡ། ཚུར་ལ་སླེབས་ན་འགྲིག་འོང་། སྐད་ཅིག་ཅུང་ཟད་འོང་ཡོད། འོ་ད་མ་སྤྲོ་བ། ཅུང་ཟད། ཅུང་ཟད། ནེའུ་ཡོག་ནས་བཞུགས་ཞི་བདེ་ཀུན་ཁྱབ་གླིང་གི་འགན་འཛིན་སེ་ར་སེར་སྨད་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་བཟང་ཁྱད་པར་ཅན་དང་བསྟུན་ནས། བྱང་ཨ་རི་གཙོ་བོར་གྱུར་པའི་ཡུ་རོབ་ཕྱོགས་ནས་མི་གྲངས་96ནས་ཞལ་འདེབས་བྱུང་བ་ཨ་སྒོར་12712 ནེ་སྒོར་རྫ་འགྱུར་15185 པེ་དྲུག་བལ་ཡུལ་དམུ་ཚང་དུ་ར་ལུག་125་གོང་ས་སྐུ་མཆོག་སྐུ་ཕྲེང་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་སྐུ་ཐར་གཏོང་གནང་བྱུང་བའི་སྦྱིན་བདག་གནང་མཁན་གྱི་ཆོས་གྲོགས་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།